个小时，辩论西藏问题50分钟。 རྒྱ་ནག་གི་སྲིད་བློན་ཟུར་པ་ཀྲུའུ་རུང་ཅི་ཟླ་བ་8པའི་ཚེས་པ་12ཀྱི་ཉིན་མོ་དེ་པེ་ཅིང་ལ་ནད་གཞིས་རྐྱེན་པས་ད་སྨན་བཅོས་བྱས་པ་ཡིན་ནའི་ཕན་ནུས་མ་ཐོན་པར་འདས་གྲོངས་སུ་སོང་ཡོད་པའི་གནས་ཚུལ་འདི་ཞིན་ཧྭ་གསར་འགྱུར་ཁང་གིས་སྤེལ་བཞག། ཆབ་སྲིད་ཀྱི་སྟངས་འཛིན་བྱེད་ཡ་འདི་ལ་དཔལ་འབྱོར་གྱི་ནུས་པ་བེད་སྤྱོད་བྱེད་དགོས་ཡ་གི་ལག་ལེན་བསྟར་ཡ་གི་སྲིད་ཇུས་ཤུགས་ཆེར་བཏང་ཡ་དེ་སྐུ་ཞབས་ཀྲུའུ་རུང་ཅི་ཁོང་ཆགས་བསྡད་པ་རེད། ཀྲུའུ་རུང་ཅི་ཡིན་པ་ཡིན་ན་1998ཀྱི་ལོ་ནས་2003ལོ་བར་ལ་རྒྱ་ནག་གི་སྲིད་བློན་བྱས་ཡོད་པ་དང་། སྲིད་བློན་གྱི་ལས་ཡུན་འདིའི་རིང་ག་ཁྲོམ་རའི་དཔལ་འབྱོར་ལ་བསྒྱུར་བཅོས་དང་། རྒྱལ་གཉེར་ཁེ་ལས་ལ་བསྒྱུར་བཅོས་རེད། དེ་བཞིན་རྒྱ་ནག་འཛམ་གླིང་ཚོང་དོན་སྒྲིག་འཛུགས་ནང་ལོགས་ལ་འཛུལ་ཞུགས་བྱེད་ཡག་གི་གནད་དོན་ཐོག་ལ་ནུས་པ་བཏོན་མཁན་གཙོ་བོའི་གྲས་གཅིག་ཆགས་བཞག། བོད་དང་འབྲེལ་བའི་སྐོར་ལ་ཞུས་པ་ཡིན་ན་2001ལོ་ལ་པེ་ཅིང་ལ་འཚོགས་པའི་བོད་ཀྱི་ལས་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བཞི་པའི་ཐོག་ལ་ཀྲུའུ་རུང་ཅི་གིས་ནི་བོད་ཀྱི་དཔལ་འབྱོར་གང་མྱུར་འཕེལ་རྒྱས་གཏོང་དགོས་པ་དང་། ལྕགས་ལམ་དང་གཞུང་ལམ་རེད། གནམ་ཐང་དང་གློག་ཤུགས་སོགས་ཀྱི་རྨང་གཞིའི་འཛུགས་སྐྲུན་གང་མྱུར་འགོ་བཙུགས་དགོས་ཀྱི་ཡོད་པའི་ནན་བརྗོད་བྱས་ཡོད་རེད། བརྟན་ལྷིང་དང་རྒྱ་ནག་གཞུང་གི་ཅིག་ཐབས་ཇུས་ལ་བསྟུན་ཐུབ་ཡག་དེ་བཟོ་དགོས་ཡག་ལ། བོད་མི་ཚོ་ལ་ཅིག་དཔལ་འབྱོར་གྱི་ནུས་པ་དེ་བེད་སྤྱོད་བྱ་དགོས་རེད། འདི་གསུངས་གནང་ཡོད་རེད། དེ་ནང་བཞིན་2001ལོ་ལ་དེ་བོད་ཐོག་ཚོགས་འདུ་ཚོགས་གནང་བའི་སྐབས་ལ་སྐུ་ཞབས་ཀྲུའུ་རུང་ཅི་ད་ག་རང་གསུངས་གནང་བྱས། གང་ལྟར་བོད་ནང་ལས་བྱ་མང་པོ་ཞེ་པོ་ཅིག་གནད་དོན་ཐོག་ལ་ཁོང་ཚོས་འདིའི་རྗེས་འགོ་བཙུགས་པ་བྱས། དཔེར་ན་ད་རི་ལིའི་ལྕགས་ལམ་ལྟ་བུ་དེ་ནི་2006ནང་འགོ་བཙུགས་པ་རེད། ཡང་སྐབས་དེ་དུས་རྒྱ་ནག་གིས་བོད་ནང་ལ་སྤེལ་བའི་ལས་གཞི་འདི་ཚོས་བོད་ཀྱི་དཔལ་འབྱོར་འཕེལ་རྒྱས་ཀྱི་ཆེད་དུ་ཡིན་པ་བརྗོད་ཡོད་པ་ཡིན་ནའི། བོད་ཕྱི་ནང་གཉིས་ཀྱི་བོད་མི་དང་ཉམས་ཞིབ་པ་ཁག་ཅིག་གིས་ལྕགས་ལམ་དང་ནི་ནུབ་ཕྱོགས་གསར་སྤེལ་གྱི་ལས་གཞི་འདིས་བོད་ནང་གི་མི་འབོར་དང་ནུས་པའི་ཐོན་ཁུངས་རེད། དེ་བཞིན་ཁོར་ཡུག་དང་རིག་གཞུང་སོགས་ལ་ཤུགས་རྐྱེན་ཐེབས་སྲིད་པ་སེམས་འཚབ་གནང་ཡོད་རེད། ཡང་ཀྲུའུ་རུང་ཅི་ཕྱི་རྒྱལ་ལ་འཚམས་འདྲིར་བསྐྱོད་པའི་སྐབས་ལ་ཡིན་པ་ཡིན་ན། བོད་དོན་དང་འབྲེལ་བའི་ངོ་རྒོལ་གྱི་ལས་འགུལ་མང་པོ་ཐོན་ཡོད་དུས། དཔེ་ཆ་བཞག་པ་ཡིན་ན་1999ལོ་ལ་ཨ་རི་དང་ཁེ་ན་ཌར་བསྐྱོད་པའི་སྐབས་ལ་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚོས་ངོ་རྒོལ་བྱས་པའི་དབང་གིས། ཁེ་ན་ཌར་ཀྲུའུ་རུང་ཅི་གིས་བོད་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་ཚོ་བོད་དུ་དངོས་སུ་བསྐྱོད་ནས་ལྟ་སྐོར་ལ་ཡོང་ན་དགའ་བསུ་ཡོད་པའི་སྐོར་ཡིན་ནའི་བརྗོད་ཡོད་རེད། 我在访问期间，我看他们的电视，看他们的报纸，最大的照片是西藏独立和法轮功在游行示威。 ཡང་སྤྱི་ལོ་2001ལོ་ལ་ཨར་ལན་ལ་འཚམས་འདྲིར་བསྐྱོད་པའི་སྐབས་ལ་གསར་འགྱུར་བརྒྱུད་ལམ་ཁག་གིས་བོད་རང་བཙན་དང་ཆོས་འཁོར་སྒོམ་སྒྲུབ་ལ་ངོ་རྒོལ་བྱས་པའི་འདྲ་པར་ཆེན་པོ་གཅིག་བེད་སྤྱོད་བྱས་པ་ལས། ཀྲུའུ་རུང་ཅི་དང་ནི་ས་གནས་ཀྱི་སྲིད་འཛིན་གྱི་འདྲ་པར་ཆུང་ཆུང་གཅིག་ལས་བེད་སྤྱོད་བྱས་མེད་པའི་སྐོར་ལ་ཡིན་ནའི་གླེང་མྱོང་ཡོད་རེད། 他跟达赖喇嘛有个接触，因此他对西藏独立特别感兴趣。 སྐབས་དེ་དུས་ཨར་ལན་གྱི་སྲིད་འཛིན་མེ་རི་མེག་ལིས་དང་ཆུ་ཚོད་1ལྷག་ཙམ་གླེང་མོལ་བྱས་པའི་ནང་ལོགས་ལ་སྐར་མ་50ཙམ་ཅིག་བོད་དོན་གྱི་ཐོག་ལ་རྩོད་གླེང་བྱས་པ་དང་། སྲིད་འཛིན་ཁོང་གིས་ནི་ཏཱ་ལའི་བླ་མ་དང་མཇལ་མྱོང་ཡོད་དུས་བོད་ཀྱི་གནད་དོན་ལ་དོ་སྣང་ཆེན་པོ་འདུག་ཟེར་བྱས། 2001ལོ་ལ་རྒྱ་ནག་གི་ནན་ཅིང་ལ་འཚོགས་པའི་འཛམ་གླིང་གི་རྒྱ་མི་རིགས་ཀྱི་ཚོང་ལས་ཚོགས་འདུའི་ཐོག་ལ་འགྲེལ་བརྗོད་བྱས་བཞག། མདོར་ན་ཀྲུའུ་རུང་ཅི་གིས་རྒྱ་ནག་གི་སྲིད་བློན་བྱས་པའི་རིང་ག་བྱང་ཨ་རི་དང་ཡུ་རོབ་སོགས་ཕྱི་རྒྱལ་ཡུལ་གྲུ་ཁག་ལ་འཚམས་འདྲིར་བསྐྱོད་པའི་སྐབས་ལ་གང་སར་བོད་དོན་ལས་འགུལ་སྤེལ་མཁན་བྱུང་བ་འདིས་ཁོང་ལ་བག་ཆགས་ཟབ་པོ་ཅིག་བྱུང་བཞག་ལ། ཨ་ནི། རྒྱ་ནག་གི་སྲིད་བློན་ཟུར་པ་ཀྲུའུ་རུང་ཅི་ལོ་ངོ་98ཀྱི་ཐོག་ལ་པེ་ཅིང་ལ་འདས་གྲོངས་ཕྱིན་བཞག།